དེ་ཡང་ཕྱི་ལོ་1917་གི་ལོར་ར་ཤི་ཡ་གི་ནང་དུ་དམར་པོའི་གསར་བརྗེ་ཆེན་མོ་བྱུང་སྟེ་ལོ་100་ཐམ་པ་འཁོར་བའི་སྐབས་འདིར། གསར་བརྗེ་ཆེན་མོ་དེ་གི་རྒྱབ་ལྗོངས་ལོ་རྒྱུས་དང་འཛམ་གླིང་འདི་ལ་བཟོས་པའི་གོད་ཆག་དེ་བཞིན་དུ་ད་ལྟའི་ཆར་བོད་དང་རྒྱ་ནག་སོགས་སུ་ལྷག་ཡོད་པའི་ཤུགས་རྐྱེན་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་ང་རང་ཚོ་བགྲོ་གླེང་ཞུ་བར་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་འཕྲིན་ཐུང་གང་འདྲ་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ལགས། 1917་གི་ལོ་གི་ད་ར་ཤི་ཡ་གི་གསར་བརྗེ་ཆེན་མོ་རེད། ད་ལོ་100་ཐམ་པ་གི་སྔོན་རེད། ད་ལྟ་ཡང་ང་རང་ཚོ་འདི་ཅིག་བཤད་ནས་བསྡད་དགོས་ཡ་གི་རྒྱུ་མཚན་ཅིག་དགོས་པ་རྒྱུ་མཚན་དེ་ག་རེ་ཆགས་པ་དང་། དམིགས་བསལ་གྱི་ང་རང་ཚོ་བོད་པ་ཚོ་མཚོན་ན་ཡང་ཅིག་འདི་གལ་ཆེན་པོ་ག་རེ་ཅིག་ཆགས་ཀྱི་ཡོད་ན། རེད། ད་ཅིག་གི་ར་ཤི་ཡ་གི་དམར་པོའི་གསར་བརྗེ་བྱུང་རྗེས་ལ་ད་ད་རིང་གི་ཟླ་བ་འདི་ཏག་ཏག་ལོ་100་ཐམ་པ་འཁོར་གི་ཡོད་རེད། ད་བ་ལ་ད་རྒྱ་ཡིག་གི་ད་བ་གསར་ཤོག་ཁག་དང་རླུང་བརྙན་འཕྲིན་ཁང་ད་ད་ཅིག་ཁ་ཤས་ཀྱིས་ཡག་པོའི་ཐོག་ནས་རྟེན་འབྲེལ་བྱེད་མཁན་ཡོད་རེད། ད་ཁ་ཤས་སྐྱོན་བརྗོད་ཐོག་ནས་ད་བ་ཕྱི་ལོགས་ད་ཡིན་ན་མང་པོ་བྱེད་མཁན་ཡོད་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་ཁྱོན་ཡོངས་ཁོ་ར་ལ་ཡ་འདིའི་ཐོག་ལ་ཡ་ད་གསར་འགྱུར་བརྒྱུད་ལམ་དང་དེ་ཚོ་གང་ག་ལོག་དོ་སྣང་དང་དེབ་གསར་པ་མང་པོ་ཞིག་ཐོན་ཤག་ངས་བྱས་ན་དེ་ཚོ་ར་ཏི་སི་ཏི་རེད་བསམ་གྱི་འདུག་དེ་ཡ་དོ་སྣང་ད་ག་བྱེད་དགོས་ཡ་དེ་ཡིན་ན། གལ་ཆེ་ཤོས་དེ་ད་དེ་ར་ཤི་ཡའི་དམར་པོའི་གསར་བརྗེ་དེ་ཡིན་ན་ད་གསར་བརྗེ་ཟེར་མཁན་དེ་ད་མང་པོ་བྱུང་བ་རེད། དེ་ལས་གསར་བརྗེ་འདི་ག་ཚང་མའི་དཀྱིལ་ནས་བྱས་པ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་མིའི་རིགས་ཁྱོན་ཡོངས་ལ་ཡ་འགུལ་སྐྱོད་བཏང་ཡག་གི་ཤུགས་རྐྱེན་ཆེ་ཤོས་ཆེ་བའི་ཕལ་ཆེར་གསར་བརྗེ་ཅིག་རེད་ཟེར་ལབ་ན་ཕལ་ཆེར་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་དུས་རབས་20་ཐམ་པའི་ནང་ལོགས་ལ་ཡ་ད་སྤྱི་ལོ་1917་ལོའི་ཟླ་བ་10་པ་11་པའི་ནང་ལོགས་ལ་ཡ་གསར་བརྗེ་ལངས་པའི་འགོ་བཙུགས་པ་ནས་བྱས་བྱས་ཡིན་ན་ད། ཨུ་རུ་སུ་ནས་འགོ་བཙུགས་བྱས་ད་རྒྱ་ནག་དང་དོ་བ་ལ་ཡ་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་དམར་པོའི་ལམ་ལུགས་ཆགས། དམར་པོའི་ལམ་ལུགས་ཆགས་པ་དེ་ཚོ་མང་ཆེ་ཆེ་ནང་ལོགས་ལ་ཡ་ད་མི་ས་ཡ་མང་པོ་ག་ད་སྲོག་ཤོར་ཡོད་རེད། མི་དེ་ག་སྡུག་པོ་མྱངས་ཡོད་རེད། མི་ཐོག་ཁ་ཤས་ཅིག་ནི་དམར་པོའི་ལམ་ལུགས་འོག་ལ་ཡ་ད་ག་ད་འཚར་ལོངས་བྱུང་བྱས་ཡིན་ན་སྡུག་པོ་མྱངས་དགོས་ཡ་དང་ད་སྤྱི་ཚོགས་འཕོ་འགྱུར་དང་འཛམ་བུ་གླིང་ཁོ་ར་ལ་ཡ་ད་ག་ད་ཞེ་པོ་ཅིག་གི་འགྱུར་ལྡོག་ཅིག་དང་དེ་འདྲའི་ག་ཚོད་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། ཨ་ནི་དམིགས་བསལ། དཔེར་ན་ཆ་བཞག་ན་ད་ང་རང་ཚོ་བོད་པར་ཆ་བཞག་པ་ཡིན་ནའི་ལས་བོད་འདི་ཡིན་ན་ད་དམར་པོའི་རྒྱ་ནག་དམར་པོ་ཆགས། རྒྱ་ནག་དམར་པོ་ཆགས་པའི་རྐྱེན་གྱིས་རྒྱ་ནག་གིས་བོད་བཟས། བོད་བཟས་དེ་མ་ཟད་ཡིན་ན་དེ་བོད་ཀྱི་དབང་སྒྱུར་བྱེད་སྟངས་ཀྱི་ལམ་ལུགས་དང་བསམ་བློའི་ལྟ་བ་དེ་གའི་གང་ག་ལོ་དམར་པོ་བྱས། ད་ལྟ་བར་དུ་བྱུང་མ་ཟད་ཡིན་ན་ད་དུང་དེའི་འོག་བསྡད་ཡོད་རེད། རྒྱ་ནག་མི་མང་མང་ཆེ་བསྡད་ཡོད་རེད། བོད་མི་མང་ཆེ་བསྡད་ཡོད་རེད། དེ་མ་ཟད་ཡིན་ན་ག་ཚོད་རེ་ཅིག་དམར་པོའི་འོག་བསྡད་མེད་པ་ཡིན་ནའི་དཔེར་ན་ཆ་བཞག་ན་ང་རང་ཚོ་སོབ་འདི་མ་ཕྱི་ལོགས་དོན་གང་ག་བྱས་ཚར་བ་ཡིན་ནའི་ལས་ཆུང་ཆུང་སྒང་ནས་དམར་པོའི་ལྟ་བ་སློབ་གསོ་ཞིབ་རྒྱབ་ཚུན་པ། དེའི་ག་ཚོད་རེ་ཅིག་ཁོ་རྒྱ་གཉེར་དེའི་འོག་ནས་ཆ་ཚང་རེ་བཅིངས་འགྲོལ་རེ་ཐོབ་མ་ཐུབ་པའི་བཟོ་འདྲ་ཅིག་རེད། ད་དུང་བསམ་བློའི་གཏོང་ཕྱོགས་འདི་ལ་ཡང་ཤུགས་རྐྱེན་ཐེབས་ཏེ་མཐོང་བྱས་ཙང་ད་དེ་ག་ད་དམར་པོའི་ར་ཤི་ཡའི་དམར་པོའི་ནི་ག་ད་དེ་གསར་བརྗེ་དེ་ཡིན་ན་ད་རེས་ལོ་100་འཁོར་དུས་ཙམ་པ་ངས་བྱས་ན་ཅིག་མི་ཚོས་དྲན་ག་ཚོད་རེ་བསྡད་ཡག་ཅིག་གི་ཕྱི་མིག་བལྟས་བྱས་དེ་བཤད་ཆགས་རྒྱུ་མ་ཟད་ཡིན་ན་ངས་བྱས་ལོ་200་300་ཕྱིན་པའི་རྗེས་ལ་ཡིན་ན་ག་ད་ད་ཅིག་དེ་ལོ་རྒྱུས་ཐོག་གི་ཆབ་ག་ཚོད་རེད་དེ་དུམ་བུ་གལ་ཆེན་པོ་ཆགས་བསམ་གྱི་འདུག་རེད། ད་འཛམ་གླིང་རང་བཞིན་གྱི་ཤུགས་རྐྱེན་ཆེ་བ་གི་གསར་བརྗེ་དེ་འདྲ་ཞིག་ལོ་100་ཐམ་པ་སྔོན་ལ། ལོ་100་ཐམ་པ་སྔོན་དེ་ལ་ཅིག་གསར་བརྗེ་དེ་འདྲ་ཆེན་པོ་ཅིག་ད་ར་ཤི་ཡ་ནང་ག་འདྲ་ཅིག་ནས་བྱུང་བ་རེད། དེ་དུས་ཁོ་རང་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ད་ག་འདྲ་ཅིག་ཆགས་ཀྱི། ད་ཡིན་ན་ར་ཤི་ཡ་ཟེར་མཁན་དེ་ཡ་ཕ་གིར་ཡ་ཁོ་ཚོ་གོང་མའི་ལམ་ལུགས་བྱུང་རྗེས་ཡིན་ན་གོང་མ་རོ་མ་ནོབ་ཟེར་མཁན་དེ་མི་ཚང་དེ་ཡིན་ན་ར་ཤི་ཡའི་རྒྱལ་ཁབ་དེ་ཟིན་རྗེས་ཡིན་ན་ལོ་300་ཙམ་ཕྱིན་བསྡད་ཡོད་རེད། ལོ་300་དེའི་ནང་ལོགས་ལ་ཡ་དུས་ཚོད་ཞེ་པོ་ཅིག་མངའ་ཐང་རྒྱས་པའི་དུས་ལ་བྱུང་ཡོད་རེད། མར་ཉམས་པའི་དུས་ལ་བྱུང་ཡོད་རེད། ད་ཅིག་གི་ལོ་100འི་གོང་ལ་ཡ་དུས་ཚོད་དེ་སླེབས་པའི་སྐབས་ལ་ཡིན་ན་ཁོང་ཚོ་ཞེ་པོ་ཅིག་སྡུག་པོ་འདི་མ་རེད། དེ་ལས་ཡིན་ན་ལས་ག་ཆེན་ཉམས་བྱས་བསྡད་ཡོད་རེད། ལྷག་པར་དུ་ན་སྤྱི་ལོ་1900་ཕལ་ཆེར་14་5་དོ་བར་ཡིན་ན་ཨ་ནི་ཨུ་རུ་སུ་དང་ཡིན་ན་ཉི་ཧོང་བར་དུ་ལ་ཡ་དམག་རྒྱབ་བྱས་ཡིན་ན་ཨུ་རུ་སུ་ཤོར་བ་རེད། ཕ་གིར་ད་རྒྱབ་ས་དེ་མན་ཇུ་སའི་སྒང་རྒྱབ་དེ་ལས་དེ་རྒྱབ་དེ་ཕ་གིར་ཨུ་རུ་སུའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་ཅིག་གོང་མ་ལ་ཡ་མཐོང་དང་དེ་ཚོ་གང་ག་ཞེ་པོ་ཅིག་མར་ཉམས་རྒུད་བྱུང་བྱས་ཡིན་ན་ཨ་ནི་གོང་མའི་ག་ཚོད་རེད་ཅིག་གི་ཅིག་ཡོད་རེད་པ། ད་ཁོང་ཚོའི་ཅིག་གི་དབང་སྒྱུར་བྱེད་ཡག་གི་ཁོའི་རྩིག་གདན་དེ་ལ་ཡ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་རེད། ཕྱོགས་གཞན་པ་ཅིག་ནས་ཡིན་ན་འདི་སྐབས་དེ་ཡིན་ན་ད་ཅིག་ཨ་མི་རི་ཀ་ལ་ཡ་ད་དམངས་གཙོ་བྱུང་ད་ལོ་100་ལྷག་ཙམ་ཕྱིན་ཚར་བ་རེད། དོ་བ་ཅིག་ཡུ་རོབ་ནང་ལོགས་ལ་རྒྱལ་ཁབ་གཞན་པ་མང་པོ་ཅིག་ལ་ཡིན་ན་རྒྱལ་པོ་དང་ཅིག་གོང་མ་ཟེར་མཁན་དེ་ཚོ་གང་ག་ལོག་ད་ག་ལེ་ག་ལེ་མར་མཇུག་སྒྲིལ་བྱས་ཡིན་ན་ཨ་ནི་ཅིག་གི་དམངས་གཙོ་དང་ཨ་ནི་འདི་བྱེད་ཡག་གི་འགོ་བཙུགས་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ད་ཡང་ཕ་གིའི་ཅིག་གི་བཙན་རྒྱལ་རྒྱལ་ཁབ་འདི་ཆ་བཞག་པ་ཡིན་ན་ཁ་ཆེ་Ottoman Empire ཟེར་དེ་ཚོའི་གང་ག་ལོག་མར་ཁ་ཤས་ལུགས་ཤིག་ག་རེ་མར་ཅིག་གི་གཏོར་བཤིག་འགྲོ་ཡག་དུས་ཚོད་ཅིག་སླེབས་བསྡད་ཡོད་རེད། བྱས་ཙང་ཨ་འདྲས་ཅིག་སྐབས་ལ་ཡིན་ན་1917་ལོའི་ཟླ་བ་གཉིས་པའི་སྐབས་ལ་ཡིན་ན་དང་པོ་དེ་ཡིན་ན་གོང་མའི་ལམ་ལུགས་དེ་མར་དམར་པོས་གཏོར་བྱས། གོང་མའི་ལམ་ལུགས་ཞི་བ་འདི་མ་རེད། ད་ང་ཚོ་མང་པོ་ཅིག་དཔེར་ན་ཆ་བཞག་ན་ད་ང་ཚོ་བོད་ལ་འཚར་ལོངས་བྱུང་ཙང་ང་ཚོ་བོད་ལ་ཡ་སྔས་མ་གང་ག་སློབ་གསོ་དེ་ད་ལྟ་བསམ་སྟངས་ཚོ་མ་ཞེ་དྲག་གི་ག་ཚོད་ལོ་རྒྱུས་འཁྱོག་བཤད་མང་པོ་བྱས་འདུག་ག་རེད། ག་རེ་ད་ནི་གོང་མའི་ལམ་ལུགས་དེ་གཏོར་ཡག་དེ་ཡིན་ན་དམར་པོས་གཏོར་མགྱོགས་མ་རེད། ར་ཤི་ཡའི་ནང་ལོགས་ལ་ཡ་དེ་སྤྱི་ལོ་ 2017ལོའི་ཟླ་བ་2པའི་ནང་ལོགས་ལ་ཡ་ཡིན་ན་ཁོ་ཚོས་གསར་བརྗེ་ཞིག་བྱུང་བྱས། གསར་བརྗེ་འདི་ནང་ལ་ཡིན་ན་གོང་མའི་ངོས་ནས་ཡིན་ན་ར་ཤི་ཡའི་གོང་མའི་ངོས་ནས་ཡིན་ན་འདི་ཞི་བའི་ཐོག་ནས་ཁོ་རང་ཚོས་མར་དབང་ཆ་རྩིས་སྤྲད་རྒྱུ་ནི་སྤྲད་རྒྱུ་ཁས་ལེན་ག་རེ་དེ་མན་ཇུ་གོང་མ་ནང་བཞིན་བྱས་བྱས། རེད། དེའི་ཚབ་ལ་ཡ་ཡིན་ན་བར་བརྒལ་གྱི་སྲིད་གཞུང་ཞིག་བཙུགས། སྲིད་གཞུང་འདི་ཡིན་ན་ད་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་ད་དམངས་གཙོ་རེད་ལབ་འདི་འགྲིག་གི་མ་རེད། ད་ལས་ཡིན་ན་ལས་ད་དམངས་གཙོའི་ལམ་ཁར་འགྲོ་ཡག་གི་ག་ད་སྒྲོམ་གཞི་དེ་གི་ཆ་ཚང་བཙུགས། འདི་སྐབས་དེ་ཡིན་ན་ད་བོལ་ཤི་ཝིག་ཟེར་མཁན་དེ་དམར་ཤོག་གི་ད་འདི་པཎ་ཆེན་ལེ་ཉིན་འགོ་ཁྲིད་པའི་བོལ་ཤི་ཝིག་ཟེར་དེ་འདིའི་ནང་ལོགས་ལ་ཆ་ཤས་ཅིག་ནང་ལ་འཛུལ་བ་རེད། ད་ཡིན་ན་ལས་ཟླ་བ་ཁ་ཤས་ཕྱིན་པའི་རྗེས་ལ་ཡིན་ན་བོལ་ཤི་ཝིག་ཟེར་མཁན་དེ་གང་ལྟར་ད་དམར་ཤོག་དེ་ཚོས་ཡིན་ན་གང་ལྟར་བར་བརྒལ་སྲིད་གཞུང་འདི་མགོ་རྟིང་སློག་བྱས་ཡིན་ན་དབང་ཆ་གོང་ཚང་མ་ཟིན་བྱས་ཡིན་ན་ད་གང་ལྟར་ཨ་ནི་དམར་པོའི་གསར་བརྗེ་དེ་འདི་འདྲས་བྱས་བྱས་འགོ་བཙུགས་པ་རེད། རེད། ད་བོལ་ཤི་ཝིག་ཟེར་ན་ལེ་ཉིན་གི་ད་ཚོགས་པ་ཞིག་བྱས་ཏེ་རྗེས་མ་དེ་ནས་མིང་བསྒྱུར་ནས་གུང་ཁྲན་རིང་ལུགས་བསྒྱུར་བཞག་རེད་བ། ད་ང་རང་ཚོ་ཚང་མ་གི་ཅིག་དེ་དུས་ད་མར་ཁེ་སི་ཨེན་ཀེ་སི་ལེ་ཉིན་སི་ཏཱ་ལིན་ད་མ་ཎི་འདོན་འདོན་བྱས་ནས་ཅིག་བཞག་རེད་བ། ད་གསར་བརྗེ་ཆེན་པོ་འདི་གི་འགོ་ཁྲིད་མཁན་དེ་ལེ་ཉིན་རེད། ཡིན་ན་ར་ཁོ་རང་ཚོ་མི་གཙོ་བོ་དེ་ཚོ་ཅིག་ཡང་ལོ་རྒྱུས་སྒང་ནས་ཡང་རྒྱ་མི་གི་ད་རག་ཚོ་བར་དུ་འཁྱོག་བཤད་མང་པོ་བྱས་ཡོད་རེད། ཁོ་རང་ཚོ་མི་སུ་ག་འདྲ་ཅིག་རེད་ངས་ནས་བཤད། རེད། ད་ང་ཚོ་དཔེ་དེ་ཆུང་ཆུང་སྒང་ལ་ད་བོད་ལ་ཡར་ལོག་མཁན་ཡིན་པའི་གཞུག་གུ། ང་ཚོའི་ལོ་ཚོད་རེད། ང་ཚོ་ལས་ཅིག་ཅན་ཆུང་ངུ་དེ་ཚོའི་ལས་ཕལ་ཆེར་དེ་ཡོད་ཅིག་ད་ང་ཚོ་རྒན་པ་ད་བཤད་མ་དགོས་རེད། ནང་ཚང་མ་ལོག་ལ་ཡ་ཅིག་མར་ཁེ་སི་ཨེན་ཀེ་སི་ཨ་ནི་ལེ་ཉིན་སི་ཏཱ་ལིན་ཨ་ནི་མའོ་ཙེ་ཏུང་ཟེར་པར་འདི་བང་བྱས་སྦྱར་ཡག་དེ་ད་གང་ག་ལོག་ང་ཚོས་སྦྱར་བྱས་མཐོང་མྱོང་ཡོད་རེད། བྱས་ཙང་ངས་ཅན་བོད་མི་མང་ཆེ་ཅིག་ད་དེ་གས་དེ་དངོས་གནས་སུ་ཡིན་མེད་དེ་ད་གསལ་པོ་ཤེས་ཡོད་ཀྱི་མ་རེད་སོང་ལ། དེ་གས་དེ་གང་ག་གཅིག་བྱེད་དུས་མ་འདྲ་ཞེ་པོ་ཅིག་རེད། མར་ཁེ་སི་ཡིན་ན་འཇར་མན་གྱི་ཡིན་ན་ཁོ་རང་གི་ད་ཅིག་གི་ལེ་ཉིན་གོང་གོང་ནས་1840་གྲངས་འདྲ་བ་ལ་ཡ་ཡིན་ན་ཅིག་གི་མཁས་པ་ཆེན་པོ་བྱས་བྱས་ཡིན་ན་བསམ་བློ་བཏང་བྱས་ད་1800དཀྱིལ་དུ་སླེབས་ཡིན་ན་ཡུ་རོབ་ཁྱོན་ཡོངས་ལ་ཡིན་ན་ད་མ་རྩའི་རིང་ལུགས་ཀྱི་ད་གང་ལྟར་བཟོ་གྲྭ་ཆེན་པོ་བཙུགས་ཡག་དང་ཨ་ནི་ཚོང་དུ་གང་ག་ལོག་ཆེན་པོ་ཆགས་ཡག་གི་སྤྱི་ཚོགས་མ་རྩའི་རིང་ལུགས་བཟོ་ར་ད་འདིའི་ཡིན་ན་སྤྱི་ཚོགས་དེ་ཆགས་ཡོང་པའི་སྐབས་དེ་ཡིན་ན་ཡུ་རོབ་ནང་ལོགས་ལ་མི་འདི་བསམ་བཏང་མཁན་མང་པོ་བྱུང་བྱས་ཡིན་ན་ད་ཅིག་བཟོ་པའི་གྲལ་རིམ་དང་བཟོ་པ་དང་དེ་ཚོའི་སྤྱི་ཚོགས་བཏང་སྙོམས་མེད་པ་དང་དེ་ཚོ་གྲོང་ཁྱེར་ནང་ལོགས་ལ་ཡ་ད་སྔ་མོ་ཡིན་ན་བཏང་སྙོམས་མེད་པ་དེ་ཚོ་ཁ་ཅིག་གྲོང་གསེབ་དེ་ཁ་ཅིག་གྲོང་ཁྱེར་དེ་སྣང་བ་མེད་པ་ར་ད་གྲོང་ཁྱེར་ཆེན་པོ་ཆགས་ཆགས་དུས་ཙམ་པ་བཟོ་ལས་དེ་ཚོ་འཕེལ་བྱེད་དུས་ག་འདྲས་བྱས་བྱས་ཡིན་ན་སྤྱི་ཚོགས་ཀྱི་འགལ་ཟླ་དེ་ཚོ་ཡིན་ན་སེལ་དགོས་ཀྱི་འདུག་བྱས་བྱས་ཡིན་ན་བསམ་བཏང་མཁན་མང་པོ་བྱུང་ཡོད་རེད། ལེ་ཉིན་གཅིག་པོ་གས་མ་རེད། ག་རེ་མར་ཁེ་སི་གཅིག་པོ་གས་མ་རེད། ད་ག་ཤག་ཟེར་ན་དཔེ་ད་ཁྱོན་ནས་ཁྲིམས་དང་འདི་རྩ་བ་ཉིད་ནས་དགོས་མ་རེད། གཞུང་རྩ་བ་ཉིད་ནས་མེད་པ་ཆགས་དགོས། ད་མར་ཁེ་སི་ཟེར་ཡག་བྱས་པ་ཡིན་ན། གང་ལྟར་ད་ད་ལྟའི་མ་རྩའི་རིང་ལུགས་དེ་ཡིན་ན་ཁོ་རང་མུ་མཐུད་བྱས་བསྡད་ཐུབ་ཡག་ཡོད་མ་རེད། ཁོ་རའི་ནང་ལོགས་ཀྱི་ཨ་ནི་ཅིག་གི་ད་ཁོའི་ཐོན་སྐྱེད་དང་ཐོན་སྐྱེད་ཀྱི་འབྲེལ་བ་དང་དེ་ཚོའི་བར་དུ་ལ་འགལ་ཟླ་ཨ་ནི་ཁོ་རང་ཁོ་རང་རང་ཨ་ནི་རྦད་དེ་གང་ཚང་ཅིག་ལ་ཡ་ཨ་ནི་བཟོ་པ་དེ་ཚོ་དང་ཨ་ནི་ག་ཚོད་རེད་ད་མ་རྩའི་རིང་ལུགས་ཟེར་བ་མ་རྩ་ཅན་ཟེར་བ་དེ་གའི་བར་དུ་ལ་མ་མཐུན་བྱས་བྱས་མཐའ་མ་དེ་ཡིན་ན་མ་རྩའི་རིང་ལུགས་སྤྱི་ཚོགས་དེ་ཡིན་ན་ཨ་ནི་མར་ཞི་བྱས་ཡིན་ན་དེའི་ཚབ་ལ་ཡིན་ན་སྤྱི་ཚོགས་རིང་ལུགས་སྤྱི་ཚོགས་བཙུགས་རྒྱུ་དང་མཐའ་མ་དེ་ཡིན་ན་གུང་ཁྲན་རིང་ལུགས་འགྲོ་གི་རེད། དེའི་འགྲོ་ཡག་གི་ལམ་ཁ་གི་ཐབས་ལམ་དེ་ཡིན་ན་ཨ་ནི་གྲལ་རིམ་ག་ད་སྤྱི་ཚོགས་ཟེར་དེ་ག་དུས་ཡིན་ན་གྲལ་རིམ་འཐབ་རྩོད་རེད། གྲལ་རིམ་འཐབ་རྩོད་བྱེད་ཡག་དང་དེ་ཡིན་ན་ག་ད་དྲག་པོའི་ལམ་ནས་ཨ་ནི་བརྒྱུད་དགོས་ཀྱི་ཡོད་པ་ཡིན་ན་དྲག་པོའི་ལམ་དང་ཨ་ནི་ག་ད་ལམ་ག་འདྲ་བརྒྱུད་དགོས་ན་བརྒྱུད་དགོས་རེད་ཟེར་བྱས་ད་ཁོ་རང་གི་ལྟ་བ་གཙོ་བོ་བཤད་མཁན་དེ་འདྲ་ཅིག་རེད། ཨེན་ཀེ་སི་ཟེར་མཁན་དེ་ཡིན་ན་ཁོ་རང་གི་གྲོགས་པོ་བྱས་བྱས་ཡིན་ན་རྩོམ་དེ་ཚོ་མང་པོ་མཉམ་དུ་བྲིས་མྱོང་མཁན་གྱི་འཇར་མན་གྱི་མི་ཚང་རྫིག་པོ་ཅིག་གི་བུ་ཅིག་རེད། ད་ལེ་ཉིན་ཟེར་སོང་པ་ཡང་ད་དེ་དུས་ཚོད་ཞེ་པོ་ཅིག་རྗེས་ལ་ཡ། ལེ་ཉིན་ཟེར་དེ་ད་ད་ལྟ་ག་ཚོད་རེད། ང་རང་ཚོ་ད་ལྟའི་ག་ཚོད་རེད་ཐ་སྙད་དང་དེ་ཚོ་བེད་སྤྱོད་བཏང་པ་ཡིན་ན་ད་ལེ་ཉིན་ཟེར་མཁན་དེ་ག་རེ་ཟེར་ན་འཇིགས་སྐུལ་རིང་ལུགས་པ་ཅིག་རེད། དངོས་གནས་བྱས་ན་ད་དངོས་གནས་ཀྱི་འཇིགས་སྐུལ་རིང་ལུགས་པ་ཅིག་རེད། ལེ་ཉིན་གྱི་སྤྱོད་ཕྱོགས་དེ་ཡིན་ན་ཁོ་རང་བམ་བཟོས་བྱས་ཡིན་ན། བམ་བཟོ་མཁས་པོ་ཞེ་པོ་ཅིག་ཡོད་ས་རེད། བམ་བཟོས་བྱས་ཡིན་ན་སྐབས་དེ་ཡིན་ན་ཨ་ནི་ར་ཤ་གི་ཨ་ནི་གོང་མ་དེ་བསད་དགོས་བསམ་བྱས་ཁོ་ཚོ་ཚོགས་པ་བཙུགས་བྱས་རྦད་དེ་བམ་དེ་ཚོ་གྲ་སྒྲིག་བྱས་གང་ག་བྱས་བྱས་ད་དེ་དུས་ཁོ་ཚོ་འདི་དམར་པོའི་ལམ་ལངས་ཡ་ད་མར་ཁེ་སི་ད་བསམ་བློ་ཡོད་མ་རེད། ད་ངོ་ལོག་རྒྱབ་བམ་སྤར་མི་བསད་བྱེད་མཁན་དེ་རེད། བྱས་བྱས་ཡིན་ན་ཨ་ནི་ཁོ་ཚོ་བམ་དེ་གྲ་སྒྲིག་བྱས་པའི་སྐབས་དེ་ཡིན་ན་ཨ་ནི་དེ་གཞུང་གིས་ཧ་གོ་བྱས་ཡིན་ན་ཁོ་ཚོ་གང་ག་ཟིན་བྱས་ཡིན་ན་བསད་པ་རེད། བསད་པ་འདི་ཡིན་ན་ད་ལེ་ཉིན་ཁོ་རང་ཅོ་ཅོག་བསད་པ་སོང་ཙང་ལེ་ཉིན་ལ་ཡང་ཅིག་ཤུགས་རྐྱེན་ཞེ་པོ་ཐེབས་བྱས་ཨ་ནི་ཡང་དེ་གཞུང་ལ་ངོ་རྒོལ་བྱེད་ཡག་གི་ལས་འགུལ་གཉེར་སྤེལ་སྤེལ་གུ་རུ་སྤེལ་བའི་རྗེས་ལ་ཡིན་ན་ད་གང་ལྟར་ཐེངས་མ་གཅིག་ད་གང་ལྟར་ཨ་ནི་གཞུང་གིས་ཟིན་བྱས་ཡིན་ན་རྒྱང་འབུད་བཏང་རྒྱང་འབུད་བཏང་མཐའ་མ་དེ་ཡིན་ན་ཨ་ནི་སུའུ་ཙི་ལན་ལ་བྲོས་འགྲོ་བ་ཁྱེད་ཕ་གིར་སླེབས་ནས་ཨ་ནི་གཞི་ནས་ལོག་བྱས་ཡིན་ན་མར་ཁེ་སི་གི་ལྟ་བ་དེ་ཚོ་ལོག་བྱས་གཞི་ནས་ག་ད་ངོ་ལོག་དེ་གཉེར་རྒྱབ། ཨ་ནི་ངོ་ལོག་རྒྱག་ཡག་གི་ད་གསར་བརྗེའི་ག་ཚོད་རེད་ལྟ་བ་འབྱོར་བ་དེ་ཡིན་ན་གཞུག་གུ་ཡིན་ན་ལེ་ཉིན་གཉིས་སྐྱོ་ཅིག་རེད། དེ་ག་འདི་ཁྱད་ཆོས་གལ་ཆེན་པོ་ཞིག་ག་ཚོད་ངས་སེམས་འདི་བསམ་གྱི་འདུག་གསལ་པོ་ཡས་ཆེ་གོ་ཅིག་མར་ཁེ་སི་དང་ག་ཚོད་རེད་ང་ཚོ་ཅིག་ལེ་ཉིན་གྱི་ལྟ་བ་དེ་ང་རང་ཚོ་ཡང་ད་ཅིག་སྤྱི་ཚོགས་རིང་ལུགས་དང་ལྷག་པར་དུ་ད་བོད་ནང་བཞུགས་མཁན་ཚོ་ད་དངོས་གནས་ང་རང་ཚང་མ་ལོག་འདིའི་འོག་ལ་ཡ་ད་ག་འདྲ་མེ་བཙའ་སྐོར་འདི་ནང་མ་སྐྱེལ་དགོས་མཁན་བྱུང་བ་རེད། ཅིག་མཐོང་ཡག་གི་གུང་ཁྲན་ཏང་ཟེར་མཁན་དེ་ཏང་གི་སྲིད་དོན་ཚོགས་པ་བཙུགས་ཡག་དང་འབྱོར་མེད་གྲལ་རིམ་གྱི་ག་རེ་ཅིག་གི་དྲག་གནོན་བཙན་དབང་ག་རེ་འབྱོར་མེད་གྲལ་རིམ་གྱི་ག་རེ་ད་ གཉའ་གནོན་མྱོང་མཁན་དང་། ད་དེ་ག་ད་ཅིག་བཤད་སྟངས་དང་ཅིག་ཕ་གིར་ཡ་གཞུང་གི་སྒྲོམ་གཞི་དང་ཅིག་ཡོད་རེད་པ། ད་གང་ལྟར་དེ་གང་ག་ལོ་ཅིག་ཏང་གི་ག་ཚོད་རེད་ཅིག་ཀྲི་པུའུ་ཟེར་མར་བཙུགས་ཅིག་བཞག་ཡོད་ར། འདི་གས་དེ་ཚང་མ་ལོ་ལེ་ཉིན་གྱི་གསར་གཏོད་རང་རེད། མི་ཤེས་འདི་མར་ཁེ་སི་ནང་ལོགས་ལ་ཡ་འདི་འདྲས་འདི་ག་གས་ཡོད་མ་རེད། ད་གང་ལྟར་མར་ཁེ་སི་ལྟ་བ་ཅིག་རེད། གལ་སྲིད་ལེ་ཉིན་གྱིས་སྐབས་དེ་ཡ་ཁོ་རང་གསར་བརྗེ་བྱས་པའི་སྐབས་དེ་ཡིན་ན་མར་ཁེ་སི་ལྟ་བ་སྒྲུབ་བྱས་དེ་བེད་སྤྱོད་བཏང་མེད་པ་ཡིན་ན། ད་ངས་ཚོད་དཔག་བྱས་པ་ཡིན་ན། མར་ཁེ་སི་ཟེར་མཁན་མི་དེ་ཡིན་ན་1800་དོ་བར་བྱུང་བའི་ཨ་ནི་ཡུ་རོབ་ནང་ལོགས་ལ་ཡ་ད་སྐབས་དེ་ཡིན་ན་ཅིག་གི་མིའི་བསམ་བློ་འདི་ཐལ་སྐྱོད་ཆེན་པོ་ཞེ་པོ་འདི་བཏང་མཁན་འདི་མང་པོ་བྱུང་ཡོད་རེད། དེ་ཚོའི་ནང་གི་གཅིག་ཆགས་ཀྱི་རེད། མི་ཤེས་ད་ལྟ་ནང་བཞིན་ཅིག་མར་ཁེ་སི་ཟེར་བ་ད་ཞེ་པོ་ཅིག་འཛམ་བུ་གླིང་གི་མིའི་རིགས་ལ་ཡ་འགུལ་སྐྱོད་ཞེ་པོ་ཅིག་བཏང་མཁན་གྱི་མིའི་བསམ་བློ་བཏང་མཁན་ཅིག་ཆགས་ཀྱི་མ་རེད་བསམ་གྱི་འདུག་རེད། ད་སི་ཏཱ་ལིན་ཡིན་ན་ནི་དེ་བས་དམིགས་བསལ་གྱི་མི་ཅིག་རེད་བསམ་འདུག་སི་ཏཱ་ལིན་ཡིན་ན་དང་པོ་དེ་ཡིན་ན་ང་ཚོ་ཤེས་དགོས་ཅིག་ལ་ཡ་ཁོ་རང་ཡིན་ན་ར་ཤི་ཡའི་མི་མ་རེད། སི་ཏཱ་ལིན་ཟེར་མཁན་དེ་ཁོ་རང་ཡིན་ན་ར་ཤི་ཡའི་མི་མིན་པ་བྱས་ཁོ་རང་ཇོར་ཇི་ཡ་ཟེར་མཁན་དེ་མི་རིགས་དེ་རེད། བྱས་བྱས་ད་མི་དེ་ཡིན་ན་ཅིག་གི་མར་ཁེ་སི་ལྟར་ལོག་བྱེད་མཁན་དེ་རྩ་བ་ཉིད་ཡིན་ནི་མ་རེད། ཁོ་རང་མི་རྩུབ་སྤྱོད་ཆེན་པོ་གདུག་རྩུབ་ཆེན་པོ། ད་ག་ད་ལེ་ཉིན་ཤི་ཚར་བའི་རྗེས་ལ་ཡ་ཁོ་རང་ལག་པས་རེག་པའི་རྗེས་ལ་ཡིན་ན་ད་ར་ཤི་ཡའི་ནང་ལོགས་ལ་ཡ་ཞེ་པོ་ཅིག་གི་མི་བསད་ཡ་ད་དེ་ཚོ་ད་འགོ་བཙུགས་ཡ་ད་ལེ་ཉིན་གྱིས་བཙུགས་ཚར་བ་དེ་ལས་ཡིན་ནའི་གཞུག་གུ་ད་ག་ད་མའོ་ཙེ་ཏུང་གིས་ལད་ཟློས་བྱེད་ཡ་དང་དཔེ་ལྟ་ས་དང་ཨ་ནི་མཐའ་མ་ཕར་བཞག་བྱས་ཡིན་ན་ག་རེ་ཁེམ་བོ་ཌི་ཡ་ལ་ཡ་པོལ་པོཊ་གིས་མི་ས་ཡ་གཅིག་བསད་པ་ད་དེ་ཚོ་གང་ག་ལོ་དཔེ་མཚོན་བསྟན་མཁན་ཡོད་ན་མེད་ན་དེ་ནི་སི་ཏཱ་ལིན་ཟེར་མཁན་དེ་རེད། རེད། ད་ཡང་ང་རང་ཚོ་ཅིག་བཟོ་བཅོས་རིང་ལུགས་པ་བཟོ་བཅོས་རིང་ལུགས་པ་དེ་མང་པོ་ལབ་ཡ་ཅིག་ཡོད་པ། ད་ཡིན་ན་ཤི་ན་ལེ་ཉིན་ཁོ་རང་ར་ཅིག་མར་ཁེ་སི་ལྟ་བ་ད་མ་ར་ཅིག་ཁྱེར་ཡོང་མཁན་ཅིག་མ་ཡིན་པ་ཁོ་རང་གི་བཟོ་བཅོས་བརྒྱབ་ནས་ཡོང་མཁན་ཅིག་རེད་འདུག་ད་ཅིག་ད་ཐེངས་ཀྱི་ལས་འགུལ་འདི་ཅིག་ལེ་ཉིན་དང་སི་ཏཱ་ལིན་གྱི་སྐབས་ལ་བྱུང་བ་ཡིན་ཙང་སྐབས་དེ་དུས་ཅིག་ར་ཤི་ཡ་ནང་ལ་གོད་ཆག་ག་འདྲ་ཅིག་བྱུང་ཡོད་ཀྱི་རེད། ད་ར་ཤི་ཡ་ནང་ལོགས་ལ་ད་རྦད་ལེ་ཉིན་གྱི་སྐབས་དེ་ཡིན་ན་ད་ལེ་ཉིན་ཁོ་རང་གསར་བརྗེ་བྱས་རྗེས་གསར་བརྗེ་གྲུབ་ནས་ཡིན་ན་ཨ་ནི་དུས་ཚོད་ཞེ་དྲག་རྒྱུན་རིང་པོ་བསྡད་ཡ་བྱུང་ཡོད་མ་རེད། མགྱོགས་པོ་ཤི་བ་རེད། ད་མང་ཆེ་ད་སི་ཏཱ་ལིན་འོག་བསྡད་པ་ར། ད་སི་ཏཱ་ལིན་སྐབས་ལ་ད་རྦད་ཁོ་ཚོ་ངས་ཀྱང་དཔེ་ཆ་ཉེ་དུས་རང་ཕ་གིའི་ཨ་མི་རི་ཀའི་ཕྲིན་སི་ཊོན་སློབ་གྲྭ་ཆེན་མོའི་ནང་ལོགས་ཀྱི་མཁས་པ་ཆེན་པོ་ཅིག་ཡོད་རེད། ར་ཤི་ཡའི་སྐོར་ལ་ཡ་ཁོ་རང་གིས་ཡིན་ན་སི་ཏཱ་ལིན་སྐོར་གྱི་ལོ་རྒྱུས་དེབ་གསུམ་བྱས་པ་ཞིག་བྲིས་ཤག་དེ་དེབ་རང་ད་ང་མཐོང་མ་སོང་ལས་དེབ་དེའི་སྐོར་ལ་ཡ་ཨ་ནི་ཞིབ་འཇུག་བྱས་པའི་མི་ངས་དེ་ག་རེ་རྩོམ་ཅིག་ངས་མཐོང་བྱུང་། བྱས་ཙང་རྩོམ་དེ་མགོ་དེ་དེ་ཞིག་བྲིས་ཤག་ཨ་ནི་ད་ཅིག་ག་ཚོད་རྒྱ་ནག་ཡིན་ནའི་རེད། ར་ཤི་ཡ་ལ་ཡིན་ནའི་རེད། ད་གུང་ཁྲན་ཏང་ལ་ཡང་ངོ་རྒོལ་བྱེད་མཁན་དང་གུང་ཁྲན་ཏང་གཏོར་བཤིག་བཏང་མཁན་བྱས་ད་རྟག་པར་ལབ་བསྡད་ཡོད་ར། ཅིག་གསར་བརྗེ་ངོ་རྒོལ་བ་དང་། ད་འདིའི་ལོ་རྒྱུས་དེ་ཀློག་པ་ཡིན་ན་སི་ཏཱ་ལིན་གྱི་ལོ་རྒྱུས་དེ་ཀློག་པ་ཡིན་ན་ད་དངོས་གནས་གུང་ཁྲན་ཏང་གསར་བརྗེ་བྱེད་མཁན་ཡིན་ནའི་རེད། དམག་རྒྱག་མཁན་ཡིན་ནའི་རེད། ད་འདི་ག་འདི་མི་བསད་མཁན་མང་ཤོས་དེ་དངོས་གནས་བྱས་ན་སི་ཏཱ་ལིན་གྱིས་བསད་བཞག་བྱས་ཙང་ཀ་དཔེར་ཆ་བཞག་ན་ར་ཤི་ཡ་གི་སྐབས་དེ་ཡིན་ན་ད་ཟླ་བ་10པའི་གསར་བརྗེའི་སྐབས་ལ་ཡ་དང་པོ་འགོ་བཙུགས་མཁན་དེ་ཚོ་ཡིན་ན་ལོ་གང་ལྟར་10 20རྗེས་ལ་ཡིན་ན་ཧ་ལམ་མང་ཆེ་ལྷག་ཡོད་མ་རེད། མང་ཆེ་བསད་གང་ག་རྒྱང་ཕུད་བཏང་གང་ག་བྱས་ཚར་བ་རེད། དཔེར་ཆ་བཞག་ན་སི་ཏཱ་ལིན་ཁོ་རང་གི་ཨ་ནི་སྐྱེ་དམན་ཆ་བཞག་པ་ཡིན་ན་རང་ཤི་རྒྱག་དགོས་བྱུང་བ་རེད། ད་ག་ད་ག་ཚོད་ཀྱི་ཁོའི་ལམ་ལུགས་ཁོ་རའི་དང་པོའི་སྒྲོམ་གཞི་སྒྲིག་སྟངས་ཁོ་ར་ནས་གང་ལྟར་ཕན་ཚུན་དོགས་པ་བྱེད་ཡ་དང་ཕན་ཚུན་གཅིག་གི་ནག་བྱེད་ཡ་དང་ཨ་ནི་དེ་བྱུང་བ་ཡིན་ན་གང་ལྟར་བསད་ཡ་དང་བཙོན་ཁང་བཅུག་ཡ་དང་རྒྱང་ཕུད་བཏང་ཡ་དེ་ཡིན་ན་ད་འགོ་བཙུགས་དུས་ནས་བྱུང་བྱས་གང་ལྟར་ད་དྲང་པོར་བཤད་པ་ཡིན་ན་ད་ད་ལྟ་རྒྱ་ནག་ལ་ཡ་ཞེ་པོ་འགྱུར་ལྡོག་ཕྱིན་པ་ཟེར་བ་དེ་ལས་ཁོའི་གཅིག་གི་ཁོ་བྱེད་སྟངས་ཀྱི་རྩུབ་སྤྱོད་ཀྱི་ག་ཚོད་རེད་ཅིག་གི་ཚད་གཞི་དེ་ཅིག་གི་འདུག་མཐོ་ལོས་རེད་ཅིག་མི་ཤེས། གང་ལྟར་ད་ངོ་བོར་གང་ལྟར་འགྱུར་ལྡོག་ཕྱིན་ཡོད་མ་རེད་བསམ་གྱི་འདུག་རེད། ད་དེ་ད་ལྟ་གི་ར་ཤི་ཡ་ནང་གི་གསར་བརྗེ་ཆེན་མོ་འདི་ནི་ལོ་100ཐམ་པ་འཁོར་ཡ་ད་རྒྱ་ནག་དང་འབྲེལ་བ་ཡོད་ད་ལྟ་གི་སྲིད་རྒྱབ་སོང་བ། ད་ལོ་100ཐམ་པའི་རྗེས་ནས་ལ་ཅིག་ར་ཤི་ཡ་ནང་ན་ཡང་ཅིག་དུས་དྲན་འདི་སྲུང་བརྩི་བྱེད་ཀྱི་འདུག་ཡིན་ན་ར་སྲུང་བརྩི་བྱེད་ཀྱི་ཡོད་ན་ཡང་ལྟ་གྲུབ་དེ་ལ་ཅིག་སྲུང་བརྩི་བྱེད་པོ་བྱེད་ཀྱི་མི་འདུག་བ། དེའི་སྐབས་དེ་སྡུག་བསྔལ་བྱུང་བ་དེ་ལ་བུ་ན་རྒྱ་ནག་ན་ད་རུང་ལྟ་གྲུབ་དེ་གལ་ཆེན་པོ་བརྗོད་ཀྱི་ རེད། ད་ད་རིང་པའི་ལོ་100ཐམ་པ་ཕྱིན་པའི་སྐབས་ཡིན་ན་མངོན་གསལ་དོད་པོ་འདུག་ཨ། ད་ལྟ་གྲུབ་དེ་ལ་ཡ་ཕལ་ཆེར་ཡག་པོ་རེད་ཟེར་བྱས་ད་ཅིག་བྱེད་མཁན་དེ་ཕལ་ཆེར་ཁུ་པ་ལ་བྱེད་ཀྱི་ཡོད་ཀྱི་རེད། ངས་ད་གསར་འགྱུར་ནང་གལ་གསལ་པོ་དམིགས་བསལ་མཐོང་མ་བྱུང་། གཅིག་བྱས་ཝེ་ནམ་བྱེད་ཀྱི་ཡོད་འགྲོ། ད་རྒྱ་ནག་ལ་ཡ་ག་ཟིན་ད་རྦད་དེ་ཞི་ཅིན་ཕིང་བཅས་ཞེ་པོ་ཅིག་ད་ག་ཚོད་རེད། རྒྱ་ནག་ལ་ད་མ་བྱས་རང་བྱས་སུ་དེ་ཁྱེར་བསྡད་ཡོད་རེད། ད་ལྟའི་རྒྱ་ནག་གི་ད་ཞི་ཅིན་ཕིང་ཡིན་ནའི་རེད། རྒྱ་ནག་གི་གཞུང་དེ་གའི་ཆ་ཚང་གི་ཁོ་ཚོའི་ད་ལུགས་མཐུན་གྱི་རང་བཞིན་གྱི་རྨང་གཞི་སོགས་རེད། ད་ཁོ་ཚོའི་རྩིག་གདན་དེ་ཁོ་ཚོ་སོ་སོ་ཁོ་ར་དེ་གསར་བརྗེ་དེ་གང་བཙུགས་ཟེར་ཙང་ད་དེ་ཞེ་པོ་ཅིག་རླབས་ཆེན་པོ་རེད། ཞེ་པོ་ཅིག་ལབ་ཡ་དེ་ག་དེ་མུ་མཐུད་མ་ལབ་རང་ལབ་རེད། ད་ར་ཤི་ཡའི་ནང་ལོགས་ལ་ཡ་ཡིན་ན་ད་དམར་ཤོག་དེ་ཡིན་ན་མེད་པ་ཆགས་ཡོད་རེད། ད་ཡིན་ན་ལས་དམར་ཤོག་གི་དགྲ་བོ་སོགས་རེད། ད་ད་ལྟ་ཕུ་ཏིན་ཁོ་རང་སྔས་མ་དམར་ཤོག་གི་མི་འདི་གྲས་རེད། ད་གང་ལྟར་རེད། དེ་ལས་ཡིན་ནའི་ཕུ་ཏིན་གྱིས་བཤད་ཡ་བྱས་པ་ཡིན་ན་ད་གང་ལྟར་ར་ཤི་ཡ་གི་སྔས་མ་གི་དམར་ཤོག་གི་བྱེད་སྟངས་འདི་ག་དེ་ཡིན་ན་ད་ལོ་རྒྱུས་དེ་ཡིན་ན་སུ་གང་ཅིག་གི་མི་ག་འདྲ་ཅིག་ཡིན་པ་ཡིན་ན་སུ་འདྲ་ཅིག་གི་ཡིན་ན་མ་ད་ཕྱི་ གོམ་པ་ག་ཚོད་རེད། བསྐྱར་ཟློས་བྱེད་ཀྱི་མ་རེད། ད་གང་ལྟར་རྒྱབ་བཤིག་བརྒྱབ་ནས་འགྲོ་ས་ཡོད་མ་རེད་ཟེར་བྱས་ལབ་འདུག་ག་ཁོང་ཚོས་ད་གང་ལྟར་འདི་གནས་ཚུལ་འདི་སྒང་ལ་ཡིན་ན་ད་གང་ལྟར་ཕུ་ཏིན་དང་ཞི་ཅིན་ཕིང་ག་ཚོད་འཆམ་པོ་ཡོད་ནའི་ལས་ད་གང་ལྟར་ཕྱི་ལ་སྐད་བཤད་ཡ་དེ་ཡིན་ན་ད་ལོགས་ཀ་ཆགས་ནས་ཡིན་ན་ར་ཤི་ཡའི་ནང་ལོགས་ལ་ཡ་ད་མར་ཡང་བསྐྱར་ཅིག་འགྲོ་ཡ་དེ་ད་ཁྱོན་ནས་ད་བསམ་སྟངས་ཡང་མེད་པ་ཆགས་བསྡད་ཡོད་ས་རེད། ད་ཡིན་ནའི་ལས་ངས་བྱས་ན་ར་ཤི་ཡའི་ནང་ལོགས་ད་རྒྱ་ནག་ད་བརྗོད་མི་དགོས་པ་རེད། ད་དུང་གང་ལྟར་དམར་པོའི་སྐབས་ཀྱི་ལོ་དེ་གའི་ནང་ལོགས་ལ་ཡང་མི་ལ་ཡང་སྡུག་པོ་མྱངས་པ་དང་སྤྱི་ཚོགས་ཁོ་རང་ལ་ཡང་ད་ལོ་རྒྱུས་འདི་ལ་ཡང་གདེང་འཇོག་ཞིག་ད་དུང་ངས་བྱས་ན་གཏིང་ཟབ་པོ་དང་གསལ་པོ་བྱུང་ཡོད་མ་རེད་བསམ་གྱི་འདུག་རེད། ད་ང་རང་ཚོ་དུས་ཚོད་དམ་འཛིན་བྱས་ནས་ཡང་ཅིག་བོད་ཀྱི་སྐོར་ནས་ཅིག་བཤད་ན། ད་ག་རེ་དམར་པོ་ལྟ་བ་འདི་འདྲ་ཅིག་ནས་ར་ཤི་ཡ་ནས་རྒྱ་ནག་ལ་ཡོང་། ད་རྒྱ་ནག་ནས་བོད་ལ་ཡོང་བ་དེ་འདྲ་ཅིག་ཡིན་ན་ཡང་ཅིག་ཐད་ཀར་དུ་ཡང་ཅིག་ར་ཤི་ཡ་ནས་ཡང་བོད་ལ་སླེབས་ཡ་དེ་འདྲ་ཅིག་ཡོད་ན། ད་ཅིག་དམར་པོ་དང་འབྲེལ་བ་བྱུང་ཡ་དེ་ད་ང་ཚོ་མི་མང་པོ་ཅིག་དམར་པོ་དང་པོ་བྱེད་མཁན་དེ་འབའ་པ་ཕུན་ཚོགས་དབང་རྒྱལ་ལགས་རེད་བྱས་ཙང་དེ་ཟེར་གི་འདུག་ལས་ངས་བྱས་ན་དམར་པོ་དང་ཐད་ཀར་འབྲེལ་བ་དང་པོ་བྱུང་ཡ་དེ་ད་འདི་མ་རེད་བསམ་གི་འདུག་དཔེར་ན་ཆ་བཞག་ན་དམར་པོ་སྔ་མོ་ཡིན་ན་བོད་ལ་ཡ་དེ་བྱུང་ཡ་རེད། སོག་པོའི་དགེ་བཤེས་མཁས་པ་ཆེན་པོ་ཅིག་མཚན་ཞབས་རྡོ་རྗེ་ཟེར་མཁན་ཅིག་ཁོ་རང་ཡིན་ན་ར་ཤི་ཡ་གི་པུ་རི་ཡ་ཟེར་ནས་འདིའི་མི་ཅིག་རེད། ཁོ་རང་དཔེ་ར་ཤི་ཡའི་མཁས་པ་ཅིག་བྱས། སྐབས་དེ་ཡིན་ན་ར་ཤི་ཡའི་གོང་མ་ཛར་ནི་ཀོ་ལེ་སི་གཉིས་པ་དེ་དང་ཡིན་ན་ཁོ་རང་འཆམ་པོ་ཞེ་དྲག་ཡོད་རེད། ཁོ་རང་བོད་དུ་དཔེ་མཁས་པ་ཆེན་པོ་ཞེ་པོ་ཆགས། རྒྱལ་བ་སྐུ་ཕྲེང་13་དང་ཞེ་པོ་ཅིག་གི་འབྲེལ་བ་ཉེ་པོ་ཆགས། ཁོ་རང་གི་ཡིན་ན་ཕ་གིའི་ར་ཤི་ཡའི་གི་གོང་མ་དང་རྒྱལ་བ་རིན་པོ་ཆེ་བར་ཚུ་ལ་ཡ་ཕར་ཚུར་ཡི་གེ་འདི་སྐྱེལ་རེས་བྱས། ད་ག་རེ་ད་དེ་འབྲེལ་བ་དེ་རྙོག་དྲ་ཚ་པོ་ཞེ་དྲག་ཡོད་རེད། ད་བ་གཞུག་གུ་ཨིན་ཇི་དང་དེ་ཚོ་ཁོ་རང་སོ་པ་རེད་ཟེར་བ་རེད། སོ་པ་དེ་ཡིན་ནའི་མིན་ནའི་ཁྱད་པར་གང་ཡང་མི་འདུག་ག་ད་བྱས་ཙང་ཀ་ཕལ་ཆེར་སེམས་ཡ་བྱས་པ་ཡིན་ན་དཔེར་ན་ད་ར་ཤི་ཡ་ལ་གསར་བརྗེ་ལངས་པའི་རྗེས་ལ་ཡིན་ན་ཛར་གོང་མ་དང་འབྲེལ་བ་ཡོད་པའི་མི་དེ་ག་ཚང་མ་ལོག་ཟིན་བྱས་བསད་པ་རེད། ཚང་མ་ལོག་མཚན་ཞབས་རྡོ་རྗེ་ཡོད་པའི་སྐབས་དེ་ཡིན་ན་སེན་ཕེ་ཏེར་སི་བྷག་ཟེར་མཁན་དེ་ལ་ཡ་ཟིན་བྱས་ཁོ་རང་བསད་ཡག་གི་གྲས་ལ་ཡོད་སྲིད་རེད། ད་ཡིན་ན་རེད་ཁོ་རང་མ་བསད་པ་རེད། མ་བསད་ཡག་གི་རྒྱུ་མཚན་དེ་སྐབས་དེ་ཡིན་ན་ད་ར་ཤི་ཡ་གི་དམར་པོའི་གསར་བརྗེ་དེ་གསར་བརྗེ་སྐོར་བྱས་ཚར་ནས་ལེ་ཉིན་གྱི་བསམ་བློའི་ནང་ལོགས་ལ་ཡང་ར་ཤི་ཡ་ལ་གསར་བརྗེ་བྱས་ར་ཤི་ཡ་ལ་བྱས་གཅིག་པོ་བསམ་བློ་མ་རེད། འཛམ་བུ་གླིང་ཁྱོན་ཡོངས་བྱེད་ཡག་གི་ད་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རེད། དེ་འདྲ་ཡོད་སོང་ཙང་ཁོ་ཚོའི་དམིགས་ཡུལ་གཅིག་གལ་ཆེན་པོ་ཞེ་པོ་ཅིག་ཡིན་ན་རྒྱ་གར་དེ་ཞེ་པོ་ཅིག་དམར་པོ་བཟོ་ཡག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ས། ད་རྒྱ་ནག་ལ་ད་ཁོ་ཚོ་སྤེལ་ཡག་འགོ་བཙུགས་པ་རེད། བྱས་ཙང་ད་རྒྱ་གར་ག་འདྲས་སྤེལ་དགོས་འདུག་དཔེར་ན་ཆ་བཞག་ན་ཨུ་རུ་སུའི་དམར་པོའི་འོག་ལ་ཡང་ཟིན་ཚར་བའི་ཅིག་གི་བུ་རི་ཡ་དང་སོག་པོ་དང་དེ་མང་པོ་ཡོད་ར། དེ་ཚོ་མང་པོ་ཅིག་ཟེར་ན་ད་བོད་བརྒྱུད་བྱས་བྱེད་དགོས་རེད། བོད་དེ་གལ་ཆེན་པོ་ཅིག་ས་ཆ་དེ་ཡིན་ན་སྔ་མོ་ནས་ར་ཤི་ཡ་ག་ཚོད་ཅིག་གི་གོང་མའི་སྐབས་ནས་ཡིན་ན་ཨིན་ཇི་དང་འདི་ཕར་ཚུར་ལ་ཡ་ད་བོད་དུ་རྩོད་པ་ཞེ་དྲག་རྒྱག་གི་ཡོད་རེད། དེ་འདྲ་སོང་ཙང་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་མཚན་ཞབས་རྡོ་རྗེ་མ་བསད་བྱས་བྱས་ཡིན་ན་ཁོ་རང་ཉར་བྱས་ཡིན་ན་ཁོ་རང་བརྒྱུད་བྱས་ཡིན་ན་རྒྱལ་བ་སྐུ་ཕྲེང་13་ལ་ཡ། ད་དེའི་སྐབས་དེ་ལེ་ཉིན་རང་གིས་དེ་ཡི་གེ་དེ་བྲིས་ཨ་ཡོད་དེ་ལས་ཡིན་ནའི་དམར་ཤོག་གི་ཨུ་རུ་སུ་གི་འདི་ཡི་གེ་འདི་རྒྱལ་བ་རིན་པོ་ཆེ་ལ་ཕུལ་ཡོད་ས་རེད། ད་ག་འདྲ་འབྲེལ་བ་བྱས་བྱས་ཅིག་སྐུར་ཐབས་རེ་ཅིག་བྱས་བྱས་ཅིག་བྱས་ཡོད་ས་རེད། རྒྱལ་བ་རིན་པོ་ཆེ་གིས་མར་ལ་ལན་དེ་བཏང་གནང་བྱས་སྐབས་དེ་ཡིན་ན་མར་པ་སོག་ཡུལ་དང་ཐ་ན་དཔེར་ན་ཆ་བཞག་ན་སེན་ཕི་ཏེར་སི་བྷག་ལ་ཡིན་ན་ནང་པའི་དགོན་པ་ཅིག་ཡོད་རེད། དེ་གཏོར་བཤིག་བཏང་ཡོད་རེད། དེ་ཚོ་མ་བཏང་རོགས་བྱོས་ཞེས་ཞུས་ཏེ་བྱས་ཡོད་ས་རེད། ད་ཡིན་ན་ལས་དུས་ཚོད་དེ་ཐུང་ཐུང་ཅིག་རྗེས་ལ་ཡིན་ན་ཕ་གིའི་ཁོ་རང་ཚོའི་དམར་ཤོག་ནང་ལོགས་ལ་ཡ། ཁ་ཆེ་མང་པོ་ཅིག་གིས་ད་འདི་ནང་པའི་ལམ་ཁར་རྒྱུན་ཆོག་ཡོད་མ་རེད། ཁ་ཆེ་བརྒྱུད་བྱས་ཅོག་འགྲོ་དགོས་རེད། དེའི་སྐབས་དེ་ཡིན་ན་ཊ་ཊར་ཟེར་ཙམ་པ་དེ་དབུས་ཨེ་ཤི་ཡའི་རྒྱལ་ཁབ་དང་དེ་ཚོ་གང་ག་ལོག་ཡིན་ན་ཨབ་གྷན་དང་དེ་ཚོ་གང་ག་ལོག་ཁ་ཆེ་བྱས་བྱས་འདི་གས་དེ་ཡིན་ན་ཁ་ཆེ་དེ་གས་ཡིན་ན་དམར་ཤོག་བཟོས་བྱས་རྒྱ་གར་བརྒྱུད་དགོས་རེད་ཟེར་བྱས་ཁོ་ཚོ་ལ་ཡ་ད་གང་ལྟར་རྒྱལ་ཁ་ཐོབ་བྱས་ཡིན་ན་གང་ལྟར་ད་དེ་འབྲེལ་བ་དེ་དཔེ་ཆད་ཡོད་ས་རེད། བྱས་ཙང་ངས་ཀྱང་དེ་ཕལ་ཆེར་དམར་པོའི་འབྲེལ་བ་དང་པོ་དེ་ཡིན་བསམ་གྱི་འདུག་དེ་ནས་རང་འགུལ་ཐོག་ནས་ད་དཔེར་ན་ཆ་བཞག་ན་གསར་བརྗེ་བྱས་དམར་ཤོག་རང་བོད་ཀྱི་དམར་ཤོག་བྱས་བཙུགས་མཁན་དེ་ཡིན་ན་ད་ཚང་མ་ལོག་ཕལ་ཆེར་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། འབའ་པ་ཕུན་ཚོགས་དབང་རྒྱལ་ལགས་ཁོ་རང་ཚོ་ཕ་གིར་རྒྱ་ནག་བལྟས་བྱས་ད་ཁོ་རང་ཚོའི་གསར་བརྗེ་དེ་འབའ་པ་ཕུན་ཚོགས་དབང་རྒྱལ་ལགས་ཁོ་རང་རང་གིས་ད་ཕྱག་དེབ་དང་དེ་ཚོ་བལྟས་བྱས་ཁོ་རང་རང་གི་བཀའ་མོལ་གསུང་ཡག་དེ་བྱས་པ་ཡིན་ན། ཁོ་རང་གིས་ད་དམར་ཤོག་གི་མར་ཁེ་སི་ལྟ་བ་ཡིན་ནའི་རེད། ལེ་ཉིན་གྱི་ལྟ་བ་དང་ཨུ་རུ་སུ་རང་གི་དེ་ལྟ་བ་དེ་ཡིན་ན་འདོད་པ་རང་བྱུང་མི་ཤེས། རྒྱ་ནག་གི་དམར་ཤོག་ཁོངས་ལ་འཛུལ་ཡག་གི་ཕལ་ཆེར་དང་པོ་འདོད་པ་འདི་ཡོད་ས་མ་རེད། ད་ཡིན་ནའི་ཁོ་རང་ཚོའི་ལྟ་ཡག་གི་ཡིག་ཆ་དེ་ཡིན་ན་རྒྱ་ཡིག་བརྒྱུད་བྱས་ལྟ་དགོས་རེད། ད་དེ་ང་རང་ཚོ་དམར་ཤོག་ཅིག་བྱུང་འདུག་ག་དེ་ནས་ཡིན་ན་དཔེར་ན་ཆ་བཞག་ན་རྒྱ་གར་ལ་ཡ་ཕེབས་ཚར་ནས་བཙན་བྱོལ་ཕེབས་ཚར་ནས་ཡང་བོད་པ་ཁ་ཅིག་གིས་ཡང་དམར་ཤོག་དེ་ནང་ལྟ་བ་དེ་ལ་ཡ་ད་ཟམ་གདོང་སྐྱབས་མགོན་རིན་པོ་ཆེ་གིས་གསུངས་འདུག་ང་ལྟ་བ་ཁ་ཤས་ལ་ཡང་མར་ཁེ་སི་ལ་དགའ་པོ་ཡོད། ད་དེ་ནང་བཏང་སྙོམས་དང་འདི་གཅིག་ཡོད་དུས་བོད་པའི་ང་རང་ཚོ་ལྟ་བ་དེ་བྱས་བྱས་ཡག་པོ་འདུག་བསམ་ཡར་ཐོན་འདུག་བསམ་བྱས་འདི་ལྟ་བ་བསམ་བཏང་མཁན་འདུག་ག་ད་དེ་ཚོའི་ཡང་ཁ་ཅིག་བྱུང་འདུག་ག་དེ་ཚོ་གཅིག་བསམ་འདུག་ད་ད་ལྟ་བོད་ནང་ལ་ཡོད་པའི་དེ་གཅིག་བོད་པ་གཅིག་ལས་བྱེད་པ་དམར་ཤོག་ནང་འཛུལ་བ་ཟེར་མཁན་དེ་ག་ད་གཅིག་དབང་ཆའི་ཆེད་དུ་དང་རྒྱུའི་ཆེད་དུ་དང་ཁེ་ཕན་ཆེད་དུ་མི་ཤེས། ད་གཞན་པ་གའི་ལྟ་བ་དང་དེ་ག་གེ་རེད་བསམ་གྱི་མི་འདུག་ད། རེད། ཡིན་ན་ད་ལྟ་ར་ཅིག་སྤྱི་ཚོགས་རིང་ལུགས་ལབ་ཡ་གུང་ཁྲན་རིང་ལུགས་ལབ་ཡ་ད་བོད་ཀྱི་ནང་ན་ད་རུང་ར་ཤུགས་ཆེན་པོ་ཞིག་གནས་ཀྱི་ཡོད་ཙང་ད་1917་ལོ་གི་གསར་བརྗེ་དེ་གི་ཤུགས་རྐྱེན་ད་རུང་ཐང་ཟབ་པོ་ཞིག་ཆགས་འདུག་ད་དེ་ག་སོ་རེད། ཅིག་གི་ད་བོད་ལ་ཤུགས་རྐྱེན་དེ་ཡིན་ན་ ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཨ། དཔེར་ཆ་བཞག་ན་50་ང་གྲངས་འདྲ་བ་ལ་ཡ་ཡིན་ན་རྒྱ་ནག་དང་འདྲ་བ་ལ་ཡ་བཏང་བཞག་འཇོག་གི་སློབ་གྲྭ་དང་དེ་འདྲ་ད་དེ་རིང་ཁ་སང་ཡིན་ན་མང་པོ་ཅིག་ཡིན་ན་བོད་ནང་ལོགས་ལ་ཡ་ལས་བྱེད་རྒན་པ་དང་མང་ཆེ་རྒས་ཡོལ་ཕྱིན་ཚར་བའི་ལས་བྱེད་དེ་ཚོ་གྲས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཡིན་ན་ཁོང་ཚོའི་མི་ཚེ་དེ་ད་གང་ལྟར་སློབ་སྦྱོང་བྱེད་ཡག་དང་དེ་ཚོ་མང་པོ་ཞེ་པོ་ཅིག་ཡིན་ན་ད་དམར་ཤོག་གི་ལྟ་བ་དེ་ཚོ་ཞེ་པོ་ཅིག་བཅུག་བྱས་ཡིན་ན་བྱས་པ་རེད། ཁོ་ཁྱད་ཆོས་རེ་ཞིག་ག་རེ་འདུག་ཟེར་ན་ངས་དེ་བསམ་གྱི་འདུག་ག་དུས་ཡིན་ན་ལས་དེ་རིང་ཁ་སང་གཞོན་སྐྱེས་དེ་ག་དེ་བོད་ནང་ལོགས་ལ་ཡོད་པའི་གཞོན་སྐྱེས་དེ་ག་དེ་དང་འདི་སྐབས་ཀྱི་ཡིན་ན་རྒྱ་ནག་གཞུང་གི་སློབ་གསོ་སྤྲད་དེ་འགྱོ་དེ་ག་དེ་ཁྱད་ཆོས་དེ་ཡིན་ན་དེ་རེད་ཤག་བསམ་གྱི་འདུག་སྐབས་དེ་ཡིན་ན་ཁོ་ཚོས་དམར་ཤོག་གི་ལྟ་བའི་ཐོག་ནས་ཡིན་ན་སློབ་གསོ་སྤྲད་དགོས་ར།